དྲ་གྲོགས་བསྟན་འཛིན་ལགས། ཁྲིམས་དཔོན་གསུམ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕུད་ཚར་བ་ཅིག་རེད་བ། ཡང་ཡོང་སྟངས་འགྲིག་མ་སོང་ལ་འདི་ལབ་ཆོག་གི་རེད། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་གི་བཤད་ཀྱི་ཡོད་རེད་བ། ད་ག་ནང་བཞིན་རེད། ཨ་ནི་གྲོས་ཆོད་ཡིག་ཆ་39་དེ་གཙང་མ་མ་ཆགས་བར་དུ་ཡང་གླེང་སློང་བྱེད་དགོས་ཀྱི་རེད། འདི་ཐག་གཅོད་བྱེད་དགོས་ཀྱི་རེད། ཕྱིར་འཐེན་རྒྱག་དགོས་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་ཨ་ནི་གྲོས་ཆོད་ཡིག་ཆ་འཁྱེར་ནས་འདི་ཕྱིར་འཐེན་རྒྱག་དགོས་ཀྱི་ཡོད་རེད། འདི་མ་གཏོགས་ཅིག་གིས་ཨ་ནི་ཅིག་ད་ག་ཚོད་ཕྱི་ལོགས་སླེབས་ནས་མར་ཅིག་འདི་གཙང་མ་ཆགས་ཚར་རེད་ཟེར་ནས་འགྲོ་བསྡད་ན་འགྲོ་ཡ་ཡོད་མ་རེད་བ། འདི། དམངས་གཙོ་ལམ་ལུགས་ག་འདྲ་ཅིག་ལ་འདུག་ཁྱོད་རང་ཅིག་ལབ་ཤོག་ད་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་གྲོས་ཆོད་འཁྱེར་ལས་བགྲོ་གླེང་བྱས། འོས་པ་དང་མེད་པ་དེ་ཚོ་གིས་ནི་ཕར་ཚུར་བགྲོ་གླེང་བྱས་ནས་ཐག་གཅོད་བྱས་འོས་བླུགས། མང་མོས་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་ལས་ངས་ཟེར་ན། བཞི་ཆ་གསུམ་གྱིས་ཨ་ནི་ཐག་གཅོད་བྱས་ནས་ཁོ་ཚོ་མར་ཕུད་བཞག་པ་རེད་བ། ཕུད་བཞག་པ་དེ་ལ་ཕུད་བཞག་པ་རང་རེད་བ་ནི། དེ་རང་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་བ། ཁྱེད་རང་ལབ་པ་ནང་བཞིན་རེད་དེ། གལ་སྲིད་ནོར་ཡོད་ན་གྲོས་ཚོགས་ནས་མར་ནོར་སོང་ཟེར་ནས་ཐག་གཅོད་བྱེད་དགོས་ཀྱི་རེད། འདི་མ་བྱས་མ་ལ་ཡ་ཨ་ནི་ཅིག་ཕྱི་ལོགས་ཀྱི་མི་ཁ་ཤས་ཤིག་གིས་སྐད་ཆ་བཤད་ནས་ཡར་སླེབས་ཡ་དེ་ནི་ལམ་ཁ་ཡོད་མ་རེད་ཟེར་ངས་སྐད་ཆ་བཤད་ཀྱི་འདུག་ད་ག་རང་བཤད་ཀྱི་ཡོད་ད། ཡ། བོད་ཕྲུག་ཕི་རི་ཌམ། ད་སྤེན་པ་ཚེ་རིང་གིས་བོད་པའི་གི་ས་ཁྲ་དེ་རྒྱགས་པ་དང་སྐམ་པོ་དང་ཞུ་བཤད་ཀྱི་འདུག་ཁྱོད་སྐམ་པོ་བཟོས་ཐབས་ཤིག་དང་། ད་དེ་བཞག་ཤོག་བློ་བཟང་སེང་གེ་གིས་བོད་རང་བཙན་བྱུང་མྱོང་མེད་པའི་སྐད་ཆ་བཤད་བཞག་རོགས། ད་དེ་ཡིན་དུས་ད་དེ་ཚོ་གས་མཐོང་ཡོད་མ་རེད་པས། རང་བཙན་བྱུང་མྱོང་ཡོད་མ་རེད་སྐད་ཆ་བཤད་དགོས་རེད། ད་ལྟ་སྤེན་པ་ཚེ་རིང་གིས་རྒྱགས་པ་དང་སྐམ་པོ་འདྲ་བོ་ཞིག་ཟེར་ཡ་ནི་ད་ཨོ་ཟེར་བ། རྒྱགས་པ་དེ་སྐམ་པོ་དེ་ཨ། རྒྱགས་པ་བྱས་ན་རེད། སྐམ་པོ་བྱས་ན་རེད། ཁོ་བོད་པ་ཡིན་པའི་ས་ཁོངས་ཚང་མ་ཡིན་ཅིག་བདག་དབང་དགོས་ཞེས་དགོས་རེད་མ་གཏོགས་ཡིན། ཅིག་ང་ཚོའི་གི་ས་གནས་དེ་བ་ཡིན་ན་བོད་ནི་ང་ཚོའི་ཕ་མའི་ས་གནས་དེ་བ་ཡིན་ན་ཡ་བོད་ལྷ་ས་དེ་བ་འགྲོ་དུས་བོད་ལ་འགྲོ་ལབ་ཀྱི་འདུག་བ། ལབ་ཀྱི་འདུག་བ། དེ་འདྲས་མ་ལབ་པ་དེ་འདྲས་གལ་རེད་མི་འདུག་བ། དེ་ལ་གལ་ཧན་ཐོ་རེས་གལ་མི་འདུག་བ་དེ། ཕར་མཛུབ་གུ་རྐྱང་རྐྱང་མ་བཙུགས་པ་བྱས་རོགས། སོ་སོའི་གི་མི་གིས་ག་རེ་བཤད་ཤག་སོ་སོའི་རྒྱབ་སྐྱོར་བྱེད་ས་གིས་ག་རེ་བཤད་ཤག་དེ་གཉིས་ཀ་བསྟུན་ནས་སྐད་བཤད་དགོས་རེད་བ། མ་རེད་པས། བསྟན་འཛིན། ད་བློ་བཟང་སེང་གེ་ཞིག་ལངས་དེར་ཅི་བྱས་ཡོད་མ་རེད། ད་རྒྱུ་དེ་ལ་ལངས་ཚང་མ་བྱས་ཚར་བ་རེད། ཨ་ནི་ཁྲིམས་ལ་གཏུག་ཡ་ལ་གཏུག་ཡོད་རེད། བྱས་ཡ་ལ་ཚང་མ་བྱས་བཞག་ཡོད་རེད། ད་ནི། ག་རེ་ཡིན་ཚད་ཚང་མ་བྱས་ཡོད་རེད། སྐད་འབོད་རྒྱག་ཡོད་རེད། ངོ་ལོག་རྒྱག་ཡོད་རེད། ད་འདྲ་མ་འདྲ་བྱས་ཡོད་རེད། ལྷ་བབས་ཡོད་རེད། སྲུང་མ་བབས་ཡོད་རེད། འོ་ཡ། བཀའ་བཀྱོན་བཏང་ཡོད་རེད། ཨམ་ཅོག་འཐེན་ཡོད་རེད། ད་འདྲ་མ་འདྲ་བྱས་ཡོད་རེད། བྱས་ཚང་མ་བྱས་ཚར་སོང་བ། ད་དུང་འདོད་པ་ཁེངས་མ་སོང་བས། ད་དེ་ཚོ་ཕར་བཞག་ནས་རོ། སྤེན་པ་ཚེ་རིང་གིས་ཨ་ནི་ལས་ཕྱོགས་ག་རེ་བྱེད་འདུག་དངོས་གནས་བཟང་པོ་ཅིག་བྱེད་ཀྱི་འདུག་ན་འདི་ལ་རྒྱབ་སྐྱོར་བྱེད་ཡ་དང་། ལམ་ལོག་ཕྱོགས་ཅིག་ལ་ཁྲིད་འགྲོ་གི་འདུག་ན་འདི་ཁྲིད་ན་འགྲིག་གི་མི་འདུག་ཟེར་ནས་སྐད་ཆ་བཤད་ན་ཡག་པོ་འདུག་བ། མ་རེད་པས། དངོས་གནས་ལ་ཡིན་ད། ད་གང་བྱས་སོང་། ངོ་རེ་ཟ་འདུག་ད་དུང་འགྲན་བསྡུར་རེ་བྱས། ག་དུས་སྐད་ཆ་བཤད་ནས་བློ་བཟང་སེང་གེ་སྤེན་པ་ཚེ་རིང་། བློ་བཟང་སེང་གེ་སྤེན་པ་ཚེ་རིང་། བློ་བཟང་སེང་གེ་སྤེན་པ་ཚེ་རིང་། Who the hell they are? སུ་བློ་བཟང་སེང་གེ་རེད། སུ་སྤེན་པ་ཚེ་རིང་རེད། སྒེར་སྒང་ལ་སྐད་བཤད་ཡ་མེད། ཆབ་སྲིད་ཀྱི་ངོས་ནས་མར་བཤད་ཀྱི་ཡོད་ངས། སྤྱི་པ་དེ་གཞི་ལ་བཞག་ནས། བོད་བུ་གར་ས་ད་ཡང་དཀོན་མཆོག་གསུམ། སྲིད་སྐྱོང་ཡིན་པ། སྲིད་སྐྱོང་གཅིག་སྲིད་ཟུར་རེད། གཅིག་སྲིད་སྐྱོང་རེད། སྲིད་སྐྱོང་གཉིས་ཡར་འཁོད་པའི་སྐབས་སུ་ཁོས་བཤད་པའི་སྐབས་སུ་སྲིད་སྐྱོང་རེད། དེ་སྐབས་སུ། བོད་དེ་རང་བཙན་བྱུང་མྱོང་ཡོད་མ་རེད་ལབ་པའི་སྐབས་སུ་སྲིད་སྐྱོང་རེད། དེ་སྐབས་སུ། ད་ད་ལྟ་སྲིད་ཟུར་རེད་བ། ད་ལྟ་སྤེན་པ་ཚེ་རིང་སྲིད་སྐྱོང་རེད། སྲིད་སྐྱོང་ཡིན་དུས་ཁོ་རང་གིས་བཤད་ཡ་རེད། བོད་དེ་རྒྱ་མིའི་ཆ་ཤས་རེད་བ་ལབ་ཡ་དེ་བཤད་ཡ་རེད། བློ་བཟང་སེང་གེ་གིས་སྲིད་སྐྱོང་ཡིན་པའི་སྐབས་སུ་བཤད་ཡ་རེད་བ། བོད་དེ་རྒྱ་མིའི་ཆ་ཤས་རེད། བོད་དེ་ག་རེ་ཟ་རང་བཙན་བྱུང་མྱོང་ཡོད་མ་རེད་བཤད་ཡ་རེད་བ། གཉིས་ཀ། དེ་ཚོ་ལ་ལྟོས་ལྟ་དགོས་རེད་བ། དེ་གཉིས་ཀ་ཁོ་གཉིས་ཀ་བཤད་གཅིག་པ་གཅིག་རྐྱང་བཤད་ཡ་རེད་བ་ད། གཅིག་དེ་བཤད་པ་དེ་ནག་ཉེས་ཆེ་བ་ཅིག་གཅིག་བཤད་པ་དེ་ནག་ཉེས་མེད་པ་འདྲ་བོ་བཤད་ན་ཆོས་སྐད་མི་འདུག་བ། ཨོའི། ད་ཁམས་ཨ་མདོ་མངའ་རིས་དེ་ཚོ་བོད་ཀྱི་ཁོངས་གཏོགས་མ་རེད་ལབ་ཀྱི་ཡོད་རེད་བ། ཁྱོད་ཀྱིས་ད་ག་རང་ལབ་ཀྱི་ཡོད་རེད་བ། ད་ཅིག་རྩོད་པ་ཡིན་ན་བོད་རྩོད་ལབ་དུས་ཁྱོད་ཀྱིས་ད་ལྟ་དེ། ཆིངས་ཡིག་དོན་ཚན་17གྱི་ཚུན་ཆོད་རྩོད་ཀྱི་ཡོད་རེད། འོ་དེ་མ་གསལ་བཤད་ཅིག་བྱས་ད། སྤེན་པ་ཚེ་རིང་གིས་ད་ག་རང་ལབ་ཀྱི་ཡོད་རེད་ད། འདི་ཤེས་པ་བྱེད་དགོས་ཀྱི་ཡོད་རེད། ད་སྲིད་ཟུར་ཡིན་པའི་སྐབས་སུ་ཁྱོད་རང་ཚོ་གིས་ཤེས་དགོས་ཀྱི་ཡོད་རེད། ད་ཚར་ཚར་བ་རེད་བ། ལས་གནས་ཚར་ཚར་བ་རེད་བ། ད་པ་པ་པ་ག་ཅི་ནས་ཤེས་བསྡད་ཀྱི་ཡོད་ལ་ཡིན། ད་སྤེན་པ་ཚེ་རིང་གིས་ག་རེ་བྱས་སོང་། ཡག་པོ་བྱས་སོང་ན་ཡག་པོ། སྡུག་ཅག་བྱས་སོང་ན་སྡུག་ཅག་བྱས་སོང་། འོ་དེ་མ་བཤད་ཤོད་ད་ལ་ཡིན། འདི་བར་འགྲེལ་བཤད་རྒྱག་ད། བོད་བུ། ད་སྤེན་པ་ཚེ་རིང་གིས་ ད་ལྟ་ལོ་གཅིག་ལ་ཚར་ཆགས་པ་རེད། ཟླ་བ་ཁ་ཤས་ཤིག་འགྲོ་རེད་རོ། སྤྱི་ཟླ་5་བ་ལོ་གཅིག་ཆགས་པ་རེད། ད་ལྟ་སྤྱི་ཟླ་10་བ་ཡོད། ལོ་གཅིག་དང་ཟླ་བ་5་ཆགས་པ་རེད། རེད་བ། ལོ་གཅིག་དང་ཟླ་བ་5་ཆགས་པ་རེད། སྤེན་པ་ཚེ་རིང་གཅིག་སྲིད་སྐྱོང་རྐུབ་བཀྱག་ཁར་བསྡད་ནས་རེད་བ། འདི་ཡིན་དུས། ལོ་དེ་ག་ལ་སྲིད་སྐྱོང་བློ་བཟང་སེང་གེ་གིས་དེ་ག་ལ་གལ་སྲིད་བྱེད་དེ་འདྲ་གལ་སྲིད་བྱེད་ཐུབ་ཡོད་མ་རེད་ད། གཅིག་པ་གཅིག་པ་རེད་ད། འགྲོ་བསྡད་ཡོད་རེད། དེ་ཡིན་དུས། ངས་བློ་བཟང་སེང་གེ་གིས་ལོ་10་ནང་ལས་ཀ་བྱས་ཡོད་མ་རེད་ལབ་ཀྱི་ཡོད་མ་རེད་ད། བློ་བཟང་སེང་གེ་ལས་ཀ་བྱས་ཡོད། སྲིད་སྐྱོང་ཁོ་རང་གིས་རོ། དཔལ་འབྱོར་དུས་དཔལ་འབྱོར་མཁོ་སྒྲུབ་བཟོས་ཐུབ་ཡོད་རེད། རྡ་རམ་ས་ལ་ལ་དངོས་གནས་སོང་ཁང་པ་དེ་ཚོ་དང་གང་བྱས་མ་བྱས་རྡ་རམ་ས་ལ་བྱེད་སྟངས་ལོག་ཤག་རེད། དངོས་གནས་དཔེ་ཡག་པོ་བཟོས་ཤག་རེད། བློ་བཟང་སེང་གེ་བྱས་ཡོད་མ་རེད་ལབ་ཀྱི་ཡོད་མ་རེད་ད། བློ་བཟང་སེང་གེ་བྱས་ཡོད་རེད། རོ། བྱས་སྟོན་ཡོད་པ་དང་ཆགས་བསྡད་ཡོད་རེད་ཆགས། ཡིན་ནའི་སྤེན་པ་ཚེ་རིང་ད་ལྟ་གཞི་ནས་རེད། སྤེན་པ་ཚེ་རིང་ག་ལེ་ག་ལེ་ད་མུ་མཐུད་ནས་ད་ལོ་གཉིས་གསུམ་ཕྱིན་ཏེ་ལས་ཀ་བྱེད་ཀྱི་བྱེད་ལྟ་གི་ལྟ་གི་བྱེད་རོགས་ཨ། ལས་ཀ་འགྲིག་མི་འདུག་ན་འགྲིག་མི་འདུག་ཟེར་ང་ཚོས་ཀྱི་ཞུ་ཞུ་སྐྱོན་བརྗོད་བྱས་ནས་གལ་ཆགས་འགྲོ་ཡ་ཡོད་མ་རེད་ཁོ། མི་མང་གིས་2026་ལ་ཁོ་ཡག་པོ་འཇོན་གི་མི་འདུག་ན་མི་མང་གིས་འོས་བླུག་གི་མ་རེད་གོ་ནི། རེད་བ། མི་མང་གོ་ནི་འོས་བླུག་གི་མ་རེད། ཡིན་ཚར་རེད་ཁོ་རང་དེ་ནས། འོ་དེ་འདྲས་རེད་ད། ང་ཚོ་སྔོན་མ་ཡིན་ན་སྲིད་སྐྱོང་རྐུབ་བཀྱག་ཁ་ལ་བསྡད་པའི་སྐབས་སྲིད་སྐྱོང་རྐུབ་བཀྱག་ཁོ་རང་ལ་བརྩིས་བསྡད་ཡིན་ད། སྲིད་སྐྱོང་རྐུབ་བཀྱག་ཁོ་རང་ལ་བསྡད་མཁན་ལ་བརྩིས། སྲིད་སྐྱོང་ལ་ཁ་བཏང་མཁན་དང་འདི་ཚོ་ལ་ཕར་རྒྱབ་འགལ་བྱས་སྐད་ཆ་བཤད། དེ་འདྲ་བྱས་ནས་བགྲོ་གླེང་བྱས་བསྡད་རྒྱུ་ཡིན་ད། ད་ལྟའི་སྲིད་སྐྱོང་རྐུབ་བཀྱག་ཁ་ལ་སླེབས་མཁན་དེ་ལ་རྒྱབ་སྐྱོར་ཡོད་ད་དྲང་པོ་བཤད། དེ་རང་ཁོ་རང་ད་ལྟ་ད་ལོ་གཅིག་ཏུ་ཆགས་སོང་ན་འགྲོ་ཡ་མ་རེད། ག་ལེ་ག་ལེ་མུ་མཐུད་ནས་ཁོ་རང་ག་རེ་བྱེད་ཀྱི་འདུག་ལྟ་གི་ལྟ་གི་བྱེད་རོགས། ཡག་པོ་བྱེད་མ་འདུག་ན་2026་ནས་ཁོ་རང་ཕེབས་འགྲོ་གི་དེ་ནས་མི་མང་གིས་འོས་བླུག་མ་རེད་ཁོ་རང་མ་འཇོན་ན། འདི་འདྲས་རེད་ད། ཡ་བོད་བུ་རང་བཙན་ད་ཁྱོད་སྐད་ཆ་བཤད་ཤེས་ཀྱི་མ་རེད། ཉན་ཤེས་མཁན་དེ་རེད་མི་འདུག་གང་བྱེད་མ་བྱེད་རོ། བོད་བུ་ཁྱོད་རང་བཤད་ཚུལ་ཡོད་རེད་ལ། སྤེན་པ་ཚེ་རིང་གིས་དེ་ག་རང་བཤད་ཚུལ་ཡོད་རེད། བོད་པ་མ་རེད་ཟེར་ལབ་ཀྱི་ཡོད་མ་རེད་ད། དེ་འདྲས་ང་རང་ཚོ་དེ་འདྲས་བཤད་ཚུལ་འདུག་བ་ལབ་ཀྱི་ཡོད་རེད་དེ། འོ་འདི་བཤད་དགོས་རེད། གོ་བརྡ་འཕྲོད་པ་ཞིག་གོ་བརྡ་འཕྲོད་པ་ཞིག་སྐད་ཆ་གོ་ཚུད་པ་ཞིག་ཁྱོད་ལ་ག་རེ་སྐད་ཆ་རེ་རེ་གཉིས་རེ་བྱས་ནས་འགྲེལ་བཤད་རྒྱག་དགོས་རེད་ཁྱོད་ལ་ཨ། གོ་བརྡ་འཕྲོད་མ་ཤེས་མཁན་མི་དེ་འདྲ་ལ་གང་ད་བགྲོ་གླེང་བྱེད་མ་བྱེད། ད་བགྲོ་གླེང་ག་རེ་བྱེད་ཀྱི་ཡོད་ཁྱོད་མ་ཤེས་ད་དེ་འདྲས། ཨོ་དེ་ཚོས་ད་འགྲན་བསྡུར་བྱེད་མ་བསྡད་ད་ལབ་ཀྱི་འདུག་ངས། འགྲན་བསྡུར་བྱེད་ན་ཆོ་ཡོད་མ་རེད། བློ་བཟང་སེང་གེ་གིས་བྱས་ཡོད་མ་རེད་ད་ཟེར་སོགས་པ་འགྲོ་ཅི་བཤད་བསྡད་ཀྱི་འདུག་ང་བྱེད་སྙིང་བྲོ་གི་མི་འདུག་དཀོན་མཆོག་ཅིག་ང་ཅིག་བློ་བཟང་སེང་གེ་གི་རྒྱབ་སྐྱོར་ཡིན་པ་བཟོ་འདྲ་ཅིག་ཁྱོད་རང་ཅིག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་པ་བཟོ་འདྲ་བྱས་ཏེ་དེ་འདྲ་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བ། བློ་བཟང་སེང་གེ་གིས་ཨ་ནི་ཅིག་གས་ལོ་གཅིག་དེ་ཕྱེད་ཀ་ལོ་གཉིས་ཙམ་གསུམ་ཙམ་གས་འཇོན་མེད་པ་ཡིན་ནའི་ལས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ད་ལྟའི་ཆ་ཆགས་བསྡད་ཡོད་རེད་ཟེར་ན་ལབ་ཡོད་མ་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་སྐོར་ལ་ཡ་རྒྱ་ནག་ལ་ཇུས་གཏོགས་བྱས་ན་འགྲིག་གི་རེད་ཟེར་ནས་རྙོག་དྲ་དེ་འདྲ་བསླངས་ཡོད་མ་རེད། བུད་མེད་ཚོགས་པ་གཉིས་བཟོས་ན་འགྲིག་གི་རེད་ཟེར་ནས་རྙོག་དྲ་བསླངས་ཡོད་མ་རེད། གཞོན་ནུ་ཚོགས་པ་གཉིས་བཟོས་ལ་ནི་བཟོས་ན་འགྲིག་གི་རེད་ཟེར་ནས་རྙོག་དྲ་བསླངས་ཡོད་མ་རེད། དགོན་སྡེ་ཁག་དང་ཆོས་བརྒྱུད་ཁག་གི་བླ་མ་དང་བླ་ཆེན་རྣམ་པ་ཚོ་ལ་ཡ་ཁ་བཏང་ཡོད་མ་རེད་དེ། བཏང་མི་དགོས་ཡ་དེ་བཏང་ཡོད་མ་རེད། ཨ་ནི་སྤེན་པ་ཚེ་རིང་གིས་ད་ལྟ་ག་རེ་ག་རེ་བཤད་བསྡད་ཀྱི་འདུག་ཁྱོད་རང་། འགྲན་བསྡུར་མ་བྱེད་ཟེར་ནས་ད་ག་རེ་ལབ་དགོས་རེད་ཁྱོད་རང་གིས། འགྲན་བསྡུར་བྱེད་ཀྱི་མེད། ང་དངོས་གནས་ཁོ་རང་འགྲན་བསྡུར་བྱེད་ཀྱི་མེད་ད། ད་ཁྱེད་རང་གི་ལབ་འོང་དུས་ད་མ་བཤད་རང་བཤད་ར་ཅིག་ཁྱད་འགྲོ་གི་འདུག་ང་སྤྱིར་བཏང་ཅིག་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ཟེར་ནས་ཁྱེད་ཁོར་ཞུ་ཁོ་གཉིས་བར་ལ་ཡ་ཁོ་ཅིག་འགྲན་བསྡུར་ར་བྱས་ཅིག་བཤད་བསྡད་ཡ་དགའ་པོ་བྱས་མེད། རྩ་བ་ཉིད་ནས་དགའ་པོ་མེད་དེ། ང་ག་རེ་ག་རེ་འདུག་སྤེན་པ་ཚེ་རིང་གིས་ག་རེ་བྱས་སོང་། ག་རེ་འགྲིག་སོང་། ག་རེ་འགྲིག་མ་སོང་དེ་ངས་ལྟ་གི་ཡོད། ཁོ་རང་བཟང་སྤྱོད་ལྡན་པ་འདྲ་བོ་ཅིག་ད་ཅིག་བོད་སྲོལ་འོ་འཇུག་ར་ཅིག་གོན་ནས་འགྲོ་གི་འདུག་བ། དེ་ཅིག་ངས་སྔོན་མ་དགག་པ་མང་པོ་བརྒྱབ་ཡིན་ད། ད་ད་ལྟ་བོད་སྲོལ་འོ་འཇུག་ར་ཅིག་གོན་ནས་འགྲོ་བསྡད་ཀྱི་འདུག་བ། བོད་པ་ཡིན་པ་ཅིག་ངོས་འཛིན་གྱི་འདུག་བ། ལྟ་དུས་ཁོ་རང་ནས་ཅིག་ཆུ་བ་མེད་ནས་ལས། ཁ་ལ་བར་ད་ཁྱེད་རང་། ཡ་བོད་བུ་རང་བཙན། སྤེན་པ་ཚེ་རིང་གཏམ་ག་རེ་བཤད་དེ་འདྲ་བཤད་གོ་ལ་འདི་མཐོང་ཡས་གང་མི་འདུག་མཐོང་ཐུབ་མི་འདུག་ག་རེ་བཤད་གི་ན་ཧ་གོ་མ་སོང་། ད་གཏམ་འདི་འདྲ་བཤད་གི་འདུག་ན་2026་ནས་འགྱུར་བ་ཐེབས་འགྲོ་གི་རེད། མི་མང་གིས་འོས་བླུག་མ་རེད་བ་ད། ཁོ་རང་འཇོན་ཐང་མེད་ན་མི་མང་གིས་བླུག་མ་རེད། འདུག་ཞྭ་ཞེན་ཏག་ཏག་རེད་བ་ཁོ་རང་། ད་ང་རང་ཚོ་བཙན་བྱོལ་ཁོ་རང་ནང་ལ་མི་ཁོ་རང་འབུམ་གཅིག་དང་ཚགས་མ་དེ་ཡོད་མ་རེད། འདི་ནང་ལ་མི་ད་ ད་ལྟ་བློ་བཟང་སེང་གེ་བྱུང་རེད། ད་བློ་བཟང་སེང་གེ་ནང་བཞིན་ཅིག་དགོས་ལབ་ན་ནི་བཟོ་ཐུབ་ཡ་ཁག་པོ་རེད་བ། ཚང་མ་བློ་བཟང་སེང་གེ་ནང་བཞིན་དགོས་ཡོད་ལབ་ན་ད་འདི་ང་ཚོ་འདོད་པ་ཆེ་དྲགས་ཀྱི་རེད། བཟོ་ཡ་ཐུབ་ཀྱི་མ་རེད། རེད་བ། ཁོ་རང་བློ་བཟང་སེང་གེ་ཁོ་རང་གི་བསོད་བདེ་བསོད་ནམས་ལབ་དགོས་རེད། ང་རང་ཚོ་མི་མང་གི་བོད་མི་ས་ཡ་དྲུག་གི་བསོད་བདེ་བསོད་ནམས་ལབ་དགོས་རེད། བཙན་བྱོལ་སྒྲིག་འཛུགས་ནང་ཡོད་པའི་མི་མང་གི་བསོད་བདེ་བསོད་ནམས་ལབ་དགོས་རེད། དེ་འདྲ་བྱས་ནས་སྲིད་སྐྱོང་ཅིག་འཁོད་ཡོད་རེད། གོང་ས་མཆོག་གིས་འདི་ནང་བཞིན་ཅིག་ཁོ་རང་ལ་ཆེ་མཐོང་གནང་བྱས། ཁོ་རང་དེ་འདྲ་ཅིག་སྐུ་དབང་ཚང་མ་རྩིས་གནང་ཡ་དེ་འདྲ་བྱུང་རེད། བློ་བཟང་སེང་གེ་ནང་བཞིན་ཚང་མ་དགོས་དགོས་ལབ་ན་ཡོང་ཐུབ་ཡ་ཁག་པོ་རེད་བ། ཁ་ཤས་སྲིད་སྐྱོང་འཇོན་པ་ཡོང་གི་རེད། ཡང་ཁ་ཤས་མ་འཇོན་པ་དེ་འདྲས་ཡོང་གི་རེད། དེ་ཡིན་དུས་ཁོ་ལས་ཀ་བྱེད་པའི་སྐབས་སུ་དེ་ག་རང་བྱེད་བཅུག་ཡ་རེད་ཁོ་རང་རེད་བ། དེ་ཡིན་དུས་ད་ག་དུས་ཡིན་ན་ཅིག་སྤེན་པ་ཚེ་རིང་སྤེན་པ་ཚེ་རིང་མ་ལབ་པ་བྱས། དགོས་ཡ་དེ་འོས་ཤོག་བླུག་དུས་ཡག་པོ་ཅིག་བླུག། སུ་སུ་ལ་དངོས་ཡོད་ཀྱི་གནས་ཚུལ་ག་འདྲས་འདུག། གཅིག་བླུག་པའི་སྐབས་སུ་ཆོལ་ཁ་གཅིག་ནས་མི་གཉིས་སླེབས་ཀྱི་འདུག་ན་མི་གཉིས་དེ་ག་འདྲས་བླུག་དགོས་ས་རེད། བསམ་བློ་ཡག་པོ་བཏང་། འདི་བླུག་ན་འོས་དེ་ཡར་སླེབས་ཐུབ་ས་རེད་མ་རེད། དེ་ཚོ་བསམ་བློ་བཏང་། དངོས་གནས་བྱས་ན་སྤེན་པ་ཚེ་རིང་ཡར་བསྐོས་མཁན་དེ་གཞན་པ་སུ་མ་རེད་ད། ཁྱོད་རང་ཚོ་རེད། ད་ལྟ་སྐལ་རྡོར་རྒྱབ་སྐྱོར་བྱེད་མཁན་དེ་སྤེན་པ་ཚེ་རིང་ཡར་བསྐོས་རེད་ད། སྐལ་རྡོར་འོས་བླུག་གི་ཡོད་ལབ་ག་ཕྱིར་མ་གཏོགས་བསྐོས་དེ་ཁྱོད་རང་ཚོས་སྤེན་པ་ཚེ་རིང་བསྐོས་རེད་ད། ཧ་གོ་གི་ཡོད་བ། ད་ལྟ་སྤེན་པ་ཚེ་རིང་ཁ་བཏང་ཁྱོད་རང་ཚོས་ཁ་བཏང་དེ་ག་འདི་ཁྱོད་རང་ཚོས་སྤེན་པ་ཚེ་རིང་རྐང་བཙུགས་ནས་ཡར་བསྐོས་རེད་ད། ཧ་གོ་སོང་ཨ། བཙན་བྱོལ་སྒྲིག་འཛུགས་ཀྱི་དབུ་ཁྲིད་བསྐོས་ཡས་དེ། ད་འདི་ག་ད་ལྟ་ཁྱོད་ཚོས་ཁ་བཏང་དེ་ན་ཆོག་ཟེར་བས། སྐོར་ར་ཡར་རྒྱབ་མར་རྒྱབ་ག་རེ་བྱས་ན་ཡང་སྤེན་པ་ཚེ་རིང་ཡར་རྐུབ་བཀྱག་སྒང་ལ་བཞག་མཁན་ཁྱོད་རང་ཚོ་རེད་ད། དྲན་གྱི་འདུག་བ་འོས་སྐབས་སུ། ཡ། བོད་བུ། ད་ང་ཀྱི་མ་དེ་ངས་ཡིན་ལབ་འདུག། ངས་ཀྱི་མ་དེ་ངས་ཡིན། ང་ཀྱི་མ་སྤོ་ཚོ་གེ་བསྡད་བསྡད་ད། ཀྱི་མ་ལ་སྤོ་ཚོ་གེ་བསྡད་བསྡད། ཕར་སྐྱོ་མེད་ཚུར་སྐྱོ་མེད། ཀྱི་མ་བསྡད་བསྡད་ད། ཨོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལབ་ན་དེ་སྒྲུབ་ཐུབ་མ་རེད་ང་ལ་རོ། ཨོ་དེ་ཡིན་དུས་ང་ཀྱི་མ་ལ་བསྡད་བསྡད་ངས་ཅི་ད། ཨོ་དྲ་གྲོགས་བསྟན་འཛིན་ལགས། ད་2026བར་དུ་ལ་ཡ་ཁོའི་སྣང་བ་གང་ཅི་རུ་བཞག་བཞག་པ་ཡིན་ན། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་བཟོས་བཞག་གི་འདུག་བ། ད་ལྟའི་ཆ་ཤས་ཆགས་བསྡད་ཡོད་རེད་བ་ཟེར་བ་འདྲ་འདྲ་མི་འདྲ་བཤད་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ནས་རྒྱ་ནག་ཇུས་གཏོགས་བྱས་ནས་འགྲིག་གི་རེད་བས་ཟེར་ནས་འགྲིག་གི་རེད་ཟེར་ནས་སྐད་ཆ་བཤད་བསྡད་ཀྱི་འདུག་བ། 2026བར་དུ་ལ་ཡ་གཅིག་ལྷག་ས་མ་རེད་བ། ཨ་ནི་ང་ཚོ་རྩོད་ཡ་ག་རེ་རྩོད་ཡ་ཡིན། ལྷག་ཡ་ག་རེ་ག་རེ་ལྷག་ཡ་ཡིན། ཁམས་ཨ་མདོ་མངའ་རིས་འདི་ག་ནི་བོད་ཀྱི་ཁོངས་གཏོགས་མ་རེད་ལབ་སོང་། རེད་བ། ང་ཚོ་རྩོད་ཡ་ག་རེ་ལྷག་གི་འདུག་ནི། རྒྱ་ནག་གི་ནི་ད་བོད་དོན་ཐོག་ལ་ཡ་སྐད་ཆ་སྣ་གཅིག་བཤད་རོགས་བྱེད་ཀྱི་ཡོད་མ་རེད། ས་ཉིས་སྟོང་ག་ཚོད་རེད། 2008རེད་བྱས་ནས། 2010རེད་བྱས་ནས། དེ་ནས་བྱས་ནས་འགག་ཚར་འདུག་བ། རྒྱ་བོད་གྲོས་མོལ་གྱི་སྐད་ཆ་ག་རེ་བྱུང་ཡོད་རེད་ད། བསམ་བློ་བཏང་ད། ཁོ་གི་དེ་འདྲའི་ཅིག་བཤད་བཤད་ཆོག་དེ་བ་དེ་གང་བཤད་འཕྲལ་བཤད་ལོ་བཤད་ག་རེ་བྱས་པ་ཡིན་ནའི་ནི་བཞག་བཞག་པ་ཡིན་ན། ཨ་ན་ང་ཚོ་རྩོད་ཡ་བྱེད་ལྷག་གི་མི་འདུག་བ། ཚང་མ་རྒྱ་ནག་ལ་དགོས་ཡ་དེ་རྒྱ་ནག་ལ་བཙོང་། ཨ་ནི་བཙན་བྱོལ་ནང་ལ་ཡོད་འཇོག་དེ་ཚོ་གཅིག་གཅིག་སྒྲིལ་ཡོད་འཇོག་དེ་ཚོ་ཚང་མ་གཏོར། ཨ་ནི་ལྷག་ཡ་དེ་ག་རེ་ལྷག་གི་རེད་ནི། རྩོད་མཁན་དེ་སུ་ལྷག་གི་རེད། དགོན་པ་ཁག་གི་གྲྭ་པ་དགེ་བཤེས་ཡང་དག་པ་དེ་ཚོ་ལ་ཡ་ཁ་བཏང་། བོད་ཨ་ནི་ང་རང་ཚོ་གི་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལ་ཡ་སློབ་ཡོན་ནི་སྤྲད་ཐུབ་ཀྱི་མི་འདུག་ཨ་ནི་བསླབ་བྱ་ནི་ད་ག་རེ་རྒྱག་གི་འདུག་རྒྱལ་རབས་ཀྱི་ཐོག་ནས་བཤད་ནས་བསླབ་བྱ་རྒྱག་ན་ག་རེ་རྒྱག་གི་འདུག་རེད་བ། ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ནའི་ལ་བསླབ་བྱ་བརྒྱབ་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཆགས་བསྡད་ཡོད་རེད་བ་ཟེར་ནས་འགྲོ་བསྡད་ཀྱི་འདུག་བ། ཨ་ནི་ང་ཚོ་རྩོད་ཡ་ཆེ་ལྷག་ས་རེད་བ། 2026བར་དུ་ལ་ཡ་འཇམ་ཐིང་བསྡད་ན། བོད་བུ་རང་བཙན། ད་ཁྱོད་རང་འདོད་ན་རེད་མ་འདོད་ན་རེད། 2026བར་དུ་སྤེན་པ་ཚེ་རིང་ལྷག་གི་རེད། སྤེན་པ་ཚེ་རིང་བསྡད་ཀྱི་རེད་སྲིད་སྐྱོང་ལ་རེད་བ། ཁྱེད་རང་འདོད་ན་རེད་མ་འདོད་ན་བྱེད་ཐབས་གང་ཡང་ཡོད་མ་རེད། འདི་འགྱུར་བ་བཏང་དགོས་ན་གྲོས་ཚོགས་ནས་དེ་འགྱུར་བ་བཏང་དགོས་པ་རེད། སྤེན་པ་ཚེ་རིང་གྲོས་ཚོགས་ནས་འགྱུར་བ་བཏང་དགོས་རེད་མ་གཏོགས་ཁྱེད་རང་གིས་འགྱུར་བ་བཏང་ཡ་ཡོད་མ་རེད། མི་མང་གིས་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། མི་མང་གི་སྐུ་ཚབ་ཡ་གྲོས་ཚོགས་འདི་ཚོ་རེད། གྲོས་ཚོགས་འཐུས་མི་འདི་ཚོ་ཁོང་ཚོས་ཀྱིས་མོས་མཐུན་བྱས་ནས་ཕྱིར་འབུད་བཏང་དགོས་ཀྱི་རེད། འདི་བཏང་ཡའི་ཐོབ་ཐང་འདི་གྲོས་ཚོགས་ལ་ཡོད་རེད་མ་གཏོགས་འགྱུར་བ་བཏང་ཡ་སུ་གང་ཡོད་མ་རེད། འོ་དེ་འདྲ་རེད་འདུག་ལགས་སོ། ཨོ་བསྟན་འཛིན། ད་ཁྱེད་རང་སྤོ་བཙུགས་ཀྱི་ཡིན་ཟེར་ནས་སྐད་འདྲ་རྐྱང་རྐྱང་ལ་བཤད་འགྲོ་བསྡད་ཀྱི་འདུག་ཁྱེད་རང་སྤོ་བཙུགས་ཀྱི་དེ་ག་འདྲ་ཡིན་མིན་དེ་ངས་ཧ་གོ་གི་མི་འདུག་ད། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གཉིས་བར་ལ་ཡ་ཕར་ཚུར་དཀྲུག་ཤིང་རེ་བརྒྱབ་བསྡད། ཁོ་ཚོས་ལན་ད། ད་དཀྲུག་ཤིང་བྱས་དེ་རེད། ག་རེ་ག་རེ་ལྷག་དེ་རེད། བློ་བཟང་སེང་གེ་སྐོར་ལ་ཡ་གླེང་དེ་ན་ག་རེ་ལྷག་དེ་རེད། མ་འོངས་པ་ལ་ཡ་འོས་ཤོག་ལ་ལངས་སོང་ན་ཨ་ནི་སྐད་ཆ་དྲི་ལན་དང་བགྲོ་གླེང་ཅིག་བྱེད་དང་། ཨ་ནི་ཡང་ལན་རྒྱག་མཁན་གྱིས་ལན་རྒྱག་འོང་དགོས་རེད་བ། ཨ་ནི་སྤེན་པ་ཚེ་རིང་ད་ལྟ་ཁོ་བི་གའི་རྐུབ་བཀྱག་འདི་རྩ་ཆེན་པོ་དེ་ཟིན་བསྡད་ཡོད་རེད་བ། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལས་ཧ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 ་ལ་བསྡད་དེ་འགྲིག་གི་འདུག་འགྲིག་གི་མ་རེད་བ་དེ། 2026་བར་དུ་ལ་གང་ཡང་ལྷག་གི་མ་རེད་བ། ག་རེ་ལྷག་གི་རེད། ག་རེ་ལྷག་ས་རེད། ཁྱེད་རང་གིས་ཅིག་གསུངས་དང་ཡ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་བོད་ལ་ཡ་འདི་རྒྱ་ནག་ལ་ཡ་རྩིས་སྤྲད། ཨ་ནི་བོད་ཀྱི་རྩ་དོན་ཚང་མ་བློས་བཏང་། རྒྱ་མི་གིས་ནི་ཚུར་ཚིག་གཅིག་བཤད་རོགས་བྱེད་ཀྱི་མ་རེད། ད་ད་ལྟ་དེ་རྒྱ་ནག་གི་ཚོགས་ཆེན་འདི་ཆེན་པོ་འདི་ཚོགས་སོང་བ། བོད་དོན་ཐོག་བསླངས་སོང་བསླངས་མ་སོང་བ། སྐད་ཆ་གླེང་སོང་བས། ཐའེ་ཝན་དང་ཧོང་ཀོང་འདི་འདྲའི་སྐོར་ལ་གླེང་གི་འདུག་བ་སྐད་ཆ། འཛམ་བུ་གླིང་གི་སྡིངས་ཆ་འདི་སྐོར་ལ་ཡ་དྲི་བ་ཐེངས་མ་གཅིག་བཏང་ཡོད་རེད། དེ་ལ་ལན་རྒྱག་ཐུབ་སོང་། དྲི་བ་མགོ་མ་ཚོས་ལ་ནི་ལྷག་སོང་བ། ད་ལྟ་རྒྱ་ནག་གིས་ཡ་ནི་ཐའེ་ཝན་དང་ཧོང་ཀོང་འདི་བ་ལ་ཡ་གནོད་སྐྱོན་འདི་འདྲ་ཆེན་པོ་ཅིག་ད་བར་ལ་ཡ་རྙོག་དྲ་ཆེན་པོ་ཅིག་ཡོད་དུས། འདི་གིས་མ་འོངས་པ་ལ་བོད་ལ་གནོད་ད་ནི་ཁྱད་པར་ག་ཚོད་ག་ཚོད་ཅིག་འགྲོ་གི་རེད། སྐད་ཆ་བཤད་སོང་བ། དྲི་བ་མགོ་མ་ཚོས་ལྷག་བསྡད་སོང་བ། དེ་ཚོ་སྒང་ལ་ཕར་བགྲོ་གླེང་བྱེད་ད། དངོས་གནས་ལ་ཡིན་ད། 2026་བར་དུ་གང་ཡང་ལྷག་ས་མ་རེད་བ། བཙོང་དགོས་ཡ་བཙོང་། ཕར་སྤྲད་དགོས་ཡ་ཕར་སྤྲད། ཚུར་ལེན་དགོས་ཡ་ཚུར་ལེན། རོ། ཨོ་ལགས་སོ་ལགས་སོ། དྲ་གྲོགས་བསྟན་འཛིན་ལགས་ད་ད་ག་ཡིན་ས་རེད། ལགས་སོ། ད་ཁྱེད་རང་སྡོད་ནི་རེད་མ་སྡོད་ནི་རེད། ཨ་ནི་ངས་སྤེན་པ་ཚེ་རིང་གིས་ནོར་སོང་ན་ནོར་སོང་ལབ་གི་རེད། ད་2026་བར་དུ་ལ་ཡ། གྲོས་ཚོགས་ཀྱི་འགྱུར་བ་བཏང་ནས་ནི་གྲོས་ཚོགས་འགྱུར་བ་བཏང་བ་རེད། ཁྱེད་རང་ལབ་པ་གཞི་བཟུང་རེད་ཞུ་ཡ་ཡིན་ད། ཨ་ནི་ཅིག་བཀྲ་ཤིས་ལོ་ལེགས་བྱུང་སོང་ནི་འཇམ་ཐིང་བསྡད་ཀྱི་རེད། སྤེན་པ་ཚེ་རིང་གིས་ཅིག་དེ་འདྲའི་ག་ལ་བར་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་ཡག་གི་སྐད་ཆ་དེ་འདྲ་བཤད་མི་འདུག་ན་ནི་འཇམ་ཐིང་བསྡད་ཀྱི་རེད། འཇོན་པ་དེ་འདྲ་དེ་ནི་བྱས་སོང་ན་ཐུགས་རྗེ་ལེགས་འབུལ་ཞུ་གི་རེད། རེད་བ། ཨ་ནི་ཁ་ཆག་སྣ་རལ་དེ་འདྲ་བྱས་སོང་ན་ནི་དགག་པ་རྒྱག་གི་རེད། ལགས་སོ། ད་ག་ཡིན། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས། ཨ་ནི་བསྟན་འཛིན་ང་གཉིས་ཀྱི་བགྲོ་གླེང་འདི་ད་ག་རང་ལ་མཚམས་བཞག་གི་ཡིན། ལགས་སོ། ཡ་ཡ། བོད་བུ་རང་བཙན་ད་ཁྱོད་རང་བཤད་ཤོག་བཤད་ཤོག་ད་ང་ལྷོད་ལྷོད་ཉན་བསྡད་ཡིན་ད། ད་ལོ་ཉན་བསྡད་ཡིན་ད། ད་བཤད་ངས་བཤད་བཤད་ཏག་ཏག་ད་འདི་ལ་ཞུ་ཞུ་བཤད་མཁན་ཡོད་མ། ཁྱོད་ལ་འདི་ལྷག་བཤད་ནི་གོ་ཡ་བྲོ་ཡ་མཁན་མི་འདུག་ཁྱོད་རང་ལ་རོ། འདི་འདི་འདི་འདྲ་ཡིན་ད།